ལྷན་རྒྱས་བཀྲ་ཤིས་བདེ་ལེགས། སྐུ་ཁམས་བཟང་། ད་དུས་ཚོད་རིང་པོ་ཅིག་ལ་ཡ། ཨ་ནི་ག་རེ་ཞུ་དགོས་རེད། དེ་ནི་མ་ཡུ་ཊུབ་གི་སློབ་ཁྲིད་དེ་བཟོ་ཡ་བྱུང་མ་སོང་། དགོངས་འགལ་མེད་པ་ཅིག་ད་ལས་ཀ་མང་པོ་ཅིག་སྐྱེལ་བྱས་བྱས་ཨ་ནི། ད་དེ་ཡུ་ཊུབ་དེ་ཡང་ཡང་བཟོ་ཐུབ་མི་འདུག་ཡིན་ན་ཡིན་ན་ང་ཚོ་ད་ནི་བཤེས་སྤྲིང་འདི་ད་ཚ་དྲོ་འགྲོ་གི་ཡོད། ཨ་ནི་བཤེས་སྤྲིང་འདི་མ་ཁ་སང་སྔོན་མ་གི་འཕྲོ་དེ་ནི་མ་ག་ལེ་ག་ལེ་བྱས་ནས་གང་ལྟར་ཅིག་གཟའ་ཉི་མ་རེས་གཟའ་ཉི་མ་དང་ད་དེ་འདྲའི་དུས་ཚོད་སྟོང་པ་ཡོད་དུས་ཨ་ནི་ཞུ་ཞུ་བྱས་བྱས་ཚར་ཐུབ་པ་བྱས་ཡིན། བཤེས་སྤྲིང་འདི་ཚར་སོང་ན་དེ་ནས་ག་ལེ་ག་ལེ་ད་སྤྱོད་འཇུག་གི་ལེའུ་ད་ལྟ་དྲུག་པ་བར་དུ་ཚར་བ་རེད། ཨ་ནི་དེ་ནི་མ་བདུན་པ། བརྒྱད་པ། དགུ་པ། དེ་ནི་མ་ག་ལེ་སློབ་ཁྲིད་བྱེད་ཐུབ་ན་ཨ་ནི་བྱེད་ཡ་གི་འབད་བརྩོན་བྱེད་ཀྱི་ཡིན། འོ་འདི་ཞུ་ཡ་ཡིན། ད་དེ་རིང་ཁ་སང་ང་ཚོ་ག་རེ་མཚམས་འདི་དེ་སླེབས་ཡོད་རེད། ཁ་སང་སྔོན་མ་མཚམས་འདི་དེ་སླེབས་རེད། ད་ཐར་པ་ཐོབ་པ་ལ་ཡ་བསླབ་པ་གསུམ་གྱི་ཉམས་ལེན་བྱེད་དགོས་རེད། ཚུལ་ཁྲིམས་ཀྱི་བསླབ་པ་དང་། ཏིང་ངེ་འཛིན་གྱི་བསླབ་པ་དང་ཤེས་རབ་ཀྱི་བསླབ་པ་དེ་གསུམ་ཉམས་ལེན་བྱེད་དགོས་རེད་ཅེས་གསུངས་པ་རེད། འོ་ན་བསླབ་པ་གསུམ་གྱི་ཉམས་ལེན་བྱེད་པ་ལ་ག་རེ་དགོས་རེད་ཟེར། ལག་ཆ་དང་མ་སོང་ནས་ལག་ཆ་དེ་ག་རེ་དགོས་རེད་ཟེར་ན་བྱང་ཆུབ་ཡན་ལག་བདུན་དེ་དགོས་རེད་གསུངས། ད་བྱང་ཆུབ་ཡན་ལག་བདུན་དེ་ག་རེ་ཟེར་ན་ད་བཤེས་སྤྲིང་གི་ཚིག་དེ་འདི་རེད། དྲན་དང་ཆོས་རབ་འབྱེད་དང་བརྩོན་འགྲུས་དང་། དགའ་དང་ཤིན་ཏུ་སྦྱངས་དང་ཏིང་འཛིན་དང་། བཏང་སྙོམས་འདི་དག་བྱང་ཆུབ་ཡན་ལག་སྟེ། མྱ་ངན་འདས་ཐོབ་མཁས་པའི་དགེ་ཚོགས་ལ་ཟེར། ད་འདི་བྱང་ཆུབ་ཡན་ལག་བདུན་འདི་བསྟན་པ་རེད། འོ་ན་བྱང་ཆུབ་ཡན་ལག་བདུན་འདི་ག་རེ་ཟེར་ལབ་ན། བྱང་ཆུབ་ཡན་ལག་ཟེར་ན་བྱང་ཆུབ་ཀྱི་གོ་འཕང་། བྱང་ཆུབ་ཟེར་ན་ད་དགྲ་བཅོམ་པའི་གོ་འཕང་ཡིན་ན་འདྲ་འདུག་ཨ་ནི་སངས་རྒྱས་ཀྱི་སྤྱིར་བཏང་ང་ཚོ་བྱང་ཆུབ་ཟེར་ཏེ་སངས་རྒྱས་ལ་གོ་འཕང་གོ་དགོས་པ་རེད། སྐབས་འགའ་ལ་ཡ་ཨ་ནི་ཉན་ཐོས་ཀྱི་དགྲ་བཅོམ་པའི་གོ་འཕང་དང་རང་རྒྱལ་གྱི་དགྲ་བཅོམ་པའི་གོ་འཕང་འདི་ལ་ཡ་བྱང་ཆུབ་ཟེར་ཏེ་ཐ་སྙད་སྦྱར་བ་དེ་འདྲ་ཡོང་གི་ཡོད་རེད། བྱས་ཙང་ད་གང་ལྟར་སངས་རྒྱས་ཀྱི་གོ་འཕང་ཡིན་ན་འདྲ་འདུག་དགྲ་བཅོམ་པའི་གོ་འཕང་ཡིན་ན་འདྲ་དེ་ཐོབ་ཡ་ལ་ཡ་ཨ་ནི་བསླབ་པ་གསུམ་གྱི་ཉམས་ལེན་བྱེད་དགོས་པ་རེད། བསླབ་པ་གསུམ་གྱི་ཉམས་ལེན་བྱེད་པ་ལ་ད་ཡན་ལག་འདི་གའི་དེ་ག་ཟེར་བ་རེད། ངེས་པར་དུ་ཨ་ནི་ཉམས་ལེན་བྱེད་དགོས་རེད་གསུངས་པ་རེད། འོ་ན་ཡན་ལག་བདུན་དེ་ག་རེ་ཟེར་ལབ་ན་དང་པོ་དྲན་པ་ཟེར་གཅིག་བྱས། དྲན་ཟེར་དེ་དྲན་པ་བྱས། ཆོས་རབ་འབྱེད་ཟེར་དེ་ཆོས་རབ་ཏུ་རྣམ་འབྱེད་ཀྱི་ཤེས་རབ་ཟེར་བ་ད། ཆོས་རབ་འབྱེད་དང་ཟེར། དེ་ནས་བརྩོན་འགྲུས་ཟེར་དེ་གཅིག་བྱས། དེ་ནས་དགའ་བ་ཟེར་གཅིག་བྱས། དེ་ནས་ཤིན་ཏུ་སྦྱངས་པ་ཟེར་དེ་གཅིག་བྱས། དེ་ནས་ཏིང་ངེ་འཛིན་ཟེར་དེ་གཅིག་བྱས། དེ་ནས་བཏང་སྙོམས་ཟེར་གཅིག་ཟེར་འོང་དུས་ཙམ་པ་བདུན་ཡོད། ད་ག་ན་གཅིག་བྱས། གཉིས་བྱས། གསུམ་བྱས། བཞི་བྱས། ལྔ་བྱས། དྲུག་བྱས། བདུན། འོ་ད་འདི་བདུན་ལ་ཡ་བྱང་ཆུབ་ཡན་ལག་བདུན་ཟེར་བ་རེད། ད་དང་པོ་ང་ཚོ་ལས་ཀ་ག་རེ་བྱེད་ཀྱི་ན་དྲན་པ་དགོས་ཡ་གལ་ཆེན་པོ་ཞིག་རེད། ད་ད་ལྟ་འདི་དྲན་པ་ཟེར་འདི་སྤྱིར་བཏང་ང་རང་ཚོ་ནམ་རྒྱུན་ནི་ག་རེ་ཡིན་ན་གི་ང་ཚོ་འདས་པའི་གནས་ཚུལ་ཅིག་མ་བརྗེད་པ་བྱས་ནས་ཉར་བསྡད་འདི་ལ་དྲན་པ་ཟེར་ཅིག་གོ་ཡ་ཅིག་དང་། ཡང་ང་ཚོ་སྒོམ་རྒྱག་དུས་ཙམ་པ་ལ་ནམ་རྒྱུན་ང་ཚོ་འདས་པའི་གནས་ཚུལ་དེ་ཉར་ཡ་དེ་ལ་དྲན་པ་དེ་ལ་ང་ཚོ་ཨིན་ཇིའི་ཐོག་ལ་མེ་མོ་རིས་ལབ་ཡོད་རེད་བ། ད་ང་རང་ཚོ་དེ་འདྲ་སྒོམ་རྒྱག་དུས་དྲན་པ་ཟེར་ཡ་དེ་གལ་ཆེན་པོ་དེ་ག་རེ་ལབ་ན་སོ་སོའི་བསམ་བློ་དེ་འདས་པ་དང་མ་འོངས་པ་ལ་མ་བཏང་བ་བྱས། སོ་སོའི་བསམ་བློ་དེ་ད་ལྟ་དམིགས་པ་ག་བ་ལ་བཞག་གི་ཡོད་ན་དམིགས་པ་ད་ག་རང་ལ་ཡ་དམིགས་པ་དེ་མ་བརྗེད་པ་བྱས་ཟིན་ཡས་ཟིན་ནས་བསྡད་ཡས་ཀྱི་ད་ཉམས་ལེན་ཅིག་ལ་དྲན་པ་ཟེར་ལབ་ཡོད། ད་དོན་དག་རྡོག་རྡོག་རེ་ཞུས་ན། འོ་ད་དེ་འདྲའི་འདྲ་བོ་ཅིག་རེད། ད་དྲན་ཟེར་དྲན་པ་ཟེར་འདི་བྱས། དམིགས་པ་མ་བརྗེད་པ་བྱས་ནས་ད་སྒོམ་རྒྱབ་དུས་ཙམ་པ་ལ་ཡ་བསམ་བློ་དུ་དམིགས་པ་མ་བརྗེད་པ་བྱས་ནས་བསྡད་དགོས་ཡ་གི་དྲན་པ་དེ་བྱས། དེ་ནས་ཆོས་རབ་ཏུ་རྣམ་འབྱེད་ཟེར་དེ་ཤེས་རབ་རེད། ད་ང་ཚོ་ཤེས་རབ་ཟེར་དེ་བརྟག་དཔྱད་བྱས་ཞིབ་འཇུག་བྱས་ནས། ད་ག་སེ་མི་ཡིས་ལབ་ཀྱི་འདུག་ཟེར་བ་མ་ཡིན། སོ་སོའི་དངོས་ཡོད་གནས་ཚུལ་ཞིབ་འཇུག་བྱས་སློབ་སྦྱོང་བྱས་ནས་ཨ་ནི་ར་འཕྲོད་བཞག་རྒྱུ་ཡི་ད་ག་ལབ་རེད། སློབ་སྦྱོང་ཟེར་ན་ད་རྣམ་དཔྱོད་དེ་ལ་ཤེས་རབ་ལབ་ཡོད་ར། འོ་འདི་བྱས། དེ་ནས་བརྩོན་འགྲུས་ཟེར། ད་བརྩོན་འགྲུས་ལབ་ཡ་དེ་ང་ཚོ་དགེ་བའི་བྱ་བ་ལ་སྤྲོ་སྣང་ཡོད་པ་དེ་ལ་བརྩོན་འགྲུས་ལབ་ཡོད། ད་ང་རང་ཚོ་ལས་ཀ་ག་རེ་བྱེད་ན་ཡང་ཚེ་འདིའི་ལྟོ་གོས་དོན་དག་ཡིན་ན་འདྲ་འདུག་ཨ་ནི་ང་རང་ཚོ་ཆོས་ཕྱོགས་ཀྱི་ཐོག་ནས་སྐད་ཆ་ཡིན་ན་ཚེ་རྗེས་མ་དང་དེ་ནས་ཕར་སངས་རྒྱས་ཀྱི་གོ་འཕང་ཐོབ་ཡ་དང་ག་རེ་ཡིན་ན་ང་ཚོ་ལས་ཀ་ག་རེ་བྱེད་ན་ཡང་ལས་དོན་མཐའ་དག་མ་འགྲུབ་བྱས་ད་ལྟ་བར་དུ་ལྷག་བསྡད་ཡ་འདི་གཅིག་དེ་ག་རེ་ལབ་ན་བརྩོན་འགྲུས་ཀྱིས་འདང་གི་ཡོད་མ་རེད། ལས་ཀ་ག་རེ་བྱེད་ན་ང་ཚོ་བརྩོན་འགྲུས་ཀྱིས་འདང་གི་ཡོད་མ་རེད། སྔོན་གྱི་ད་སྐྱེས་བུ་དམ་པ་མགོན་པོ་ཀླུ་སྒྲུབ་ལ་སོགས་པ་ཁོང་རྣམ་ཚོ་གིས་བརྩོན་འགྲུས་བསྟེན་དཀའ་ལས་བརྒྱབ་ནས་ཨ་ནི་སངས་རྒྱས་གོ་འཕང་འགྲུབ་པ་རེད་བ། ང་ཚོ་དཀའ་ལས་མ་བརྒྱབ་ན་ཡོང་ཡ་མེད་པ་རེད། ད་དཀའ་ལས་རྒྱག་དགོས་ཡ་དེ་གལ་ཆེན་པོ་རེད་ཅེས་ཞུ་གི་ཡོད། བྱས་ཙང་ནམ་རྒྱུན་སྐུ་མདུན་གྱི་གསུང་དེ་ཡོད་དོ། སྔོན་མ་རྗེ་བཙུན་མི་ལ་རས་པ་གིས་ཨ་ནི་ཁོ་རང་གི་སློབ་མ་མཉམ་མེད་དྭགས་པོ་ལྷ་རྗེ་ལ་ཡ། ཨ་ནི་མཉམ་མེད་དྭགས་པོ་ལྷ་རྗེ་ལ་ཡ་ད་ག་ལབ་པ་རེད། ཆོས་གང་ག་གནང་། ལོ་གསུམ་གྱི་རིང་ལ་ཆོས་གནང་། ཨ་ནི་མཉམ་མེད་དྭགས་པོ་ལྷས་བྱིན་ད་ཁྱེད་རང་སྒོམ་རྒྱག་ག་རྒྱུགས་ཟེར་ནས་བཏང་བ་རེད་ཟེར་གི། ད་ཁྱེད་རང་ང་འཁྲིས་ལ་མ་བསྡད། ད་སྒོམ་རྒྱག་ག་རྒྱུགས། ཉམས་ལེན་བྱེད་ག་རྒྱུགས་ཟེར་ནས་བཏང་བ་རེད་བསམ་པ་ལ། ཨ་ནི་བླ་མའི་གི་ཁ་སར་རྗེ་བཙུན་མི་ལའི་གི་མཐའ་མ་དེ་ལ་ཡ། ད་ཡིན་ནའི་ཁྱེད་རང་ལ་ངས་ཁྱེད་རང་མ་འགྲོ་སྔོན་ལ་མན་ངག་ཅིག་བསྟན་ཡ་ཡོད། མན་ངག་དེ་ང་ཁྱེད་རང་འགྲོ་དུས་ཚང་མ་ངས་བསྟན་དགོས་ཞེས་གསུངས་པ་རེད་ཟེར། ཨ་མཉམ་མེད་དྭགས་པོ་ལྷས་ཀྱིས་ཨུ་ཚུགས་བསྐྱོན་ཞིང་མན་ངག་ད་ལྟ་རང་ཅིག་གནང་རོགས་གྱིས། ང་སང་ཉིན་ཞོགས་ཀས་སྔ་པོ་ནས་ཐོན་འགྲོ་གི་ཡིན་ཟེར་ནས་གསུངས་པ་རེད་ཟེར། ཨ་ནི་འདི་བྱེད་དུས་ཨ་ནི་རྗེ་བཙུན་མི་ལས་ཀྱིས་ད་ག་ཟེར་བ་རེད། མན་ངག་སྟོན་ཡོད་ན་མེད་ན་དེ་ག་རེ་སྟོན་ཡོད་ན་ཟེར་ཐུགས་ལ་དགོངས་བསྡད་དུས་རྗེ་བཙུན་མི་ལས་ཀྱིས་ཕྱུ་པ་འདི་ཡར་མཛད་བྱས། ད་ཞེ་ས་མ་ཞུ། ང་ཚོ་ནམ་རྒྱུན་ཞེན་ཁོག་ནས་གསུངས་དང་གསུངས་དུས་ག་འདྲ་ཞེ་ས་མ་ཞུ་ན་ཕལ་སྐད་ཐོག་ནས་བཤད་པ་ཡིན་ན་ད་རྐུབ་ཟེར་ཡ་དེ་རེད། ད་རྐུབ་བསྟན་བཞག་འདུག་རྐུབ་བསྟན་དུས་ད་རྒྱབ་ལོགས་ཀྱི་རྐུབ་དང་ཨ་ནི་བརླ་ཤ་དང་ད་དེ་གའི་དེ་ཚང་མ་སྐམ་པོ་ཨ་ནི་རུས་ཁོག་མ་གཏོགས་མེད་པ་བཟོ་འདྲ་ཞིག་ཡིན་ས་རེད་བ། ད་གང་ལྟར་རྗེ་བཙུན་མི་ལས་ཀྱི་བརླ་ཤ་ལ་ཡ་འདུག་ཞུས་བྱས། ཕྱག་གིས་འདུག་ཞུས་བྱས། ཨ་ནི་འདི་འདྲ་ཞུས་བྱས། ངས་ཀྱི་དཀའ་ལས་བརྒྱབ་ནས་རེད་བ། ག་ཟེར་བ་རེད། ཆོས་འདི་ཤ་དེ་མ་ཟད་ནས་རུས་ཁོག་ལ་མ་ཐུག་བར་དུ་ངས་དཀའ་ལས་བརྒྱབ་ནས་དེ་འདྲའི་གི་དཀའ་ལས་བརྒྱབ་ནས་ཆོས་འདི་བསྒྲུབས་པ་ཡིན་ད། ཁྱེད་རང་གི་ངོས་ནས་ངའི་ཆོས་འདི་སྒྲུབ་པ་ལ་དཀའ་ལས་མ་བརྒྱབ་ན་ཡོང་གི་མ་རེད་ད་ཟེར་ནས་བསླབ་བྱ་འདི་སྐྱོན་དང་མན་ངག་ཟེར་ན་དེ་རེད་ད། བྱས་ཙང་མན་ངག་ང་རང་ཚོའི་མི་ཚེ་ནང་ལོགས་ལ་སྐྱིད་པོ་རྒྱག་པ་བྱས་ནས་ད་སངས་རྒྱས་གོ་འཕང་སྒྲུབ་ཡ་ད་དཀའ་ལས་ཁག་པོ་རེད། སྐྱིད་པོ་རྒྱག་པ་བྱས་ནས་ང་ཚོ་སངས་རྒྱས་གོ་འཕང་བར་ཆད་ཚེ་འདི་ལ་ཡིན་ན་ཡང་སྐད་གྲགས་ཆེན་པོ་ཞིག་ཆགས་ཡ་ལ་ང་ཚོ་ཅིག་བི་ཛི་ནེ་སི་མེན་སྐད་གྲགས་ཆེན་པོ། པོ་ལི་ཊི་ཤན་སྐད་གྲགས་ཆེན་པོ་ལབ་པ་རེད་ད། ཚོང་པ་ཆེན་པོ་དང་ཆབ་སྲིད་པ་ཆེན་པོ་དང་ཨ་ནི་མཁས་པ་ཆེན་པོ་དང་ག་རེ་ཆགས་འོང་ན་ཚེ་འདི་གི་མི་ཚེ་འདིའི་ནང་ལོགས་ལ་ཡང་ཨ་ནི་ཅིག་སྐད་གྲགས་ཆེན་པོ་ཅིག་ལས་ཀ་ལས་དོན་ཆེན་པོ་ཅིག་སྒྲུབ་ཡ་ལ་དཀའ་ལས་རྒྱག་དགོས་འདུག་ད་ག་སྐྱིད་པོ་རྒྱག་པ་བྱས་ནས་ཆགས་ཡ་མི་འདུག་ཚེ་འདིའི་དོན་དག་ལ་ཡང་དེ་འདྲ་ཆགས་ཀྱི་མེད་ན་ད་ཚེ་རབས་ཕྱི་མ་ཕན་ཆད་ཀྱི་དེ་ལ་ད་ཆགས་ཡ་མེད་པ་འདི་ད་གསལ་པོ་ཞུ་རོགས། འོ་དེ་འདྲ་ཡིན་ཙང་ང་རང་ཚོ་དཀའ་ལས་རྒྱག་དགོས་རེད། ད་བརྩོན་འགྲུས་ཟེར་ཡ་དེ་ཡང་ད་ག་སེ་མི་ཁ་ཤས་སྡུག་རུས་ཚ་བོ་དང་འདོད་པ་མེད་ནས། སློབ་གྲྭ་གི་དཔེར་ན་ཡིག་ཚད་འོག་ལ་ཡ་ཡིག་ཚད་བཏང་དགོས་ཡོད་ཙང་ཨ་ནི་དེ་ལ་ཡ་རང་དབང་མེད་པའི་ཐོག་ནས་སློབ་སྦྱོང་ཞུ་བྱེད་ཡ་དེ་བརྩོན་འགྲུས་ཟེར་མཁན་མ་རེད། བརྩོན་འགྲུས་ལབ་ན་སློབ་སྦྱོང་དེ་སོ་སོའི་དོན་དག་ཡིན། འདི་ངས་བྱེད་དགོས། སློབ་སྦྱོང་ཟེར་ཡ་དེ་དངོས་གནས་དྲང་གནས་དགོས་ཡ་རེད་ཤག་སློབ་སྦྱོང་གིས་ང་ཚོ་མིག་མ་སོང་ཕྱེ་གི་འདུག་བསམ་བསམ་འདྲ་བོ་ཅིག་དྲན་བྱས་སློབ་སྦྱོང་བྱེད་པ་ཡིན་ན་ད་བརྩོན་འགྲུས་རེད། ད་དེ་མ་ཡིན་པ་ད་ཡིག་ཚད་སླེབས་ཀྱི་འདུག་ད་ཡིག་ཚད་ཁུངས་མ་འཁྱོལ་བ་ཡིན་ན་ཨ་ནི་ལག་འཁྱེར་རག་མ་རེད། ལག་འཁྱེར་མ་རག་ན་ལས་ཀ་བྱེད་རག་མ་རེད། འོ་དེ་འདྲའི་གི་སློབ་སྦྱོང་བྱེད་ཡོད་དུས་ཁོ་བརྩོན་འགྲུས་སྐད་ཆགས་མ་རེད་ད། འོ་ད་དེ་འདྲའི་འདྲ་བོ་ཞིག་རེད་ཤག་བརྩོན་འགྲུས་བྱེད། དེ་ནས་དགའ་ཟེར་དགའ་བ། ད་ང་རང་ཚོ་སློབ་སྦྱོང་བྱེད། ད་ང་ཚོ་ད་ལྟ་སྐབས་སུ་བབ་པ་འདིའི་ནང་ལོགས་ལ་དགའ་བ་ཟེར་དེ་ག་རེ་ཅིག་བྲིས་ཡོད་ཡིན་ན། དགེ་བ་སྒྲུབ་པ་ལ། འདི་མ་རེད་ཤག་ལུས་སེམས་ཤིན་ཏུ་སྦྱངས། ཤིན་སྦྱངས་རེད་འདུག་དགའ་བ་དེ་ག་བ་རེད་འདུག་ད་གང་ལྟར་འདིའི་ནང་ལོགས་ལ་དགེ་བ་སྒྲུབ་པ་ལ་ཤིན་ཏུ་སྤྲོ་བཞིན་དུ་འཇུག་པའི་དགའ་བ། ད་གང་ལྟར་དགེ་བ་སྒྲུབ་ཡ་ད་འདི་བརྩོན་འགྲུས་དང་དགའ་བ་གཉིས་དེ་འདྲ་བོ་འདྲ་བོ་རེད་ཞེས་འདི་ནང་བསྟན་དགོས་འདུག་གང་ལྟར་དགའ་བ་ལབ་ཡ་འདི་ང་རང་ཚོ་ནམ་རྒྱུན་སྒོམ་རྒྱབ་ད་སློབ་སྦྱོང་བྱེད་དཀའ་ལས་རྒྱབ། དཔེར་ན་ང་རང་ཚོ་མི་ཚེ་ནང་ལོགས་ལ་སོ་སོ་དཀའ་ལས་རྒྱབ་ནས་མཐའ་མ་དེ་ལ་གྲུབ་འབྲས་ཐོན་དུས་དགའ་བ་ཅིག་སྐྱེ་ཡ་ར། སྐྱེ་ཡ་ཅིག་ཡོད་རེད་བ། ད་འདི་ནང་བཞིན་འདྲ་བོ་ཞིག་ང་རང་ཚོ་ནམ་རྒྱུན་ད་ང་རང་ཚོ་སྒོམ་རྒྱབ་འདུག་བྱེད་དུས་ཙམ་པ་ལ་སྤྱིར་བཏང་ནས་ང་ཚོ་བསམ་གཏན་གྱི་མངོན་ཤེས་དང་དེ་འདྲ་ཐོབ་ཡོང་དུས་ཨ་ནི་ད་ཤེས་ལུས་སེམས་ལ་སྤྲོ་སྣང་ཅིག་ཡོང་གི་ཡོད་རེད་ལ། ཨ་ནི་ཅིག་ཚོགས་ལམ་དང་སྦྱོར་ལམ་དང་མཐོང་ལམ་སྒོམ་ལམ་དེ་ཚོ་རིམ་པ་བྱས་ནས་འགྲོ་དུས་ཁོ་དམིགས་བསལ་གྱི་དགའ་བ་ཅིག་ཡོང་བསྡད་ཡ་གི་རིམ་པ་ཅིག་ཡོད་རེད། ད་འདིའི་ཆ་ནས་གསུང་གི་ཡོད་རེད། ད་ད་ལྟ་དམིགས་བསལ་གྱི་ད་ལྟ་ངས་འདི་མགོ་རྙོག་པོ་བཟོ་མ་དགོས་བྱས་དཔེ་མཚོན་འདྲ་བོ་ཅིག་ཞུ་ཡིན། ད་ག་རང་སེ་རེད་ཟེར་ནས་ཞུ་མེད། ད་དཔེ་མཚོན་བཟོ་འདྲ་ཞུ་བ་ཡིན་ན་དེ་འདྲ་འདྲ་བོ་ཅིག་དགོངས་པ་བཞེས་ན་འགྲིག་གི་ཡོད་རེད། ད་ལུས་སེམས་ཤིན་ཏུ་སྦྱངས་པའི་བདེ་བ་ཟེར། ད་ཤིན་སྦྱངས་ལབ་ཡ་དེ་ང་རང་ཚོ་ད་ལྟ་ང་ཚོ་ཅིག་སྒོམ་འདྲ་རྒྱབ་པ་སློབ་སྦྱོང་བྱས་ན་ལུས་ལ་ཡ་ད་ག་རེ་ཟེར་ཐང་ཆད་ཡ་ད། ཨ་ནི་སློབ་སྦྱོང་བྱེད་ཡ་མང་དྲགས་ན་སེམས་དེ་བུ་སུ་དོག་པོ་ཆགས་འགྲོ་ཡ་འདྲ། ཨ་ནི་སེམས་ལ་དཀའ་ངལ་ཡོང་བསྡད་ཡ་དེ་འདྲ་ཡོང་གི་རེད། ད་ང་ཚོ་སྒོམ་རྒྱབ་རྒྱབ་རྒྱབ་བྱས་ནས་ག་རེ་ཟེར་ནས་དཔེ་གཟུགས་པོ་དེ་ཚོ་ཤུ་གུ་ནང་ཆགས་ནས་དཔེ་སྒོམ་རྒྱབ་ནས་དཔེ་ག་ལབ་དགོས་རེད། ད་ཞི་གནས་ཟེར་ཡ་དེ་མ་ཐོབ་སྔོན་ལ་ཤིན་སྦྱངས་ཟེར་ཡ་དེ་ཡོད། ཨ་ནི་སྒོམ་ག་ཚོད་བརྒྱབ་ན་ཡང་ལུས་ལ་དཀའ་ངལ་དཀའ་ལས་མ་ཁག་མ་ཟད་ག་ཚོད་བརྒྱབ་ན་རྒྱབ་ངལ་འགྲོ་ཡ་སོགས་ཆགས་ཡ། ཨ་ནི་སེམས་ཡིན་ན་ཡང་ང་ཚོ་བུ་སུ་དོག་མ་སེམས་སྐྱིད་པོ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 ་འགྲོ་ཐུབ་ཡ། དེ་འདྲའི་གི་ད་གནས་སྟངས་ཅིག་སླེབས་ཡོད། ད་འདི་ལ་ཨ་ནི་ཤིན་སྦྱངས་ལབ་པ། ལུས་སེམས་ལུས་དང་སེམས་གཉིས་ཀ་ད་བདེ་བ་ཁྱད་པར་ཅན་ཐོབ་ཐུབ་ཡ་གི་དེ་འདྲའི་གི་ད་ག་གནས་བབ་ཅིག་སླེབས་པ་རེད་ད། དེ་འདྲའི་གི་གནས་ད་ག་ལ་བ་གནས་ཚད་འགྲོ་དེ་སླེབས་དུས་ནི་ཤིན་སྦྱངས་ཐོབ་པ་ཡིན་ཟེར། ད་ཤིན་སྦྱངས་ལ་ཡིན་ན་ང་ཚོ་ད་ལྟ་ལས་སླ་པོ་ཐོབ་ཡ་དེ་འདྲ་ད་མ་རེད། ཡིན་ན་ཡང་ད་ག་རེ་ཐོབ་ཡ་ཡོད་པ་དེ་ད་གསལ་པོ་ཞུ་འདྲ། ད་ལུས་སེམས་ཤིན་སྦྱངས་ཟེར། ད་དེ་ཤིན་སྦྱངས་ཟེར་དེ་བྱས། ཤིན་ཏུ་སྦྱངས་པ་ཟེར་དེ་བྱས། དེ་ནི་ཏིང་ངེ་འཛིན་སྒོམ་རྒྱག་ཡ། སེམས་རྩེ་གཅིག་ཏུ་བསྡད་ཐུབ་ཡ། འོ་ད་སློབ་སྦྱོང་བྱེད་ཡ་ལ་མེད་དུ་མི་རུང་བ་དེ་རེད། ད་སེམས་རྩེ་གཅིག་ཏུ་བྱས་ང་ཚོ་སེམས་འདི་ག་ས་ག་ལ་འཁྱམས་འགྲོ་གི་འདུག་ཨ་ནི་ང་རང་ཚོ་སློབ་སྦྱོང་བྱེད་ཡ་ཡིན་ན་འདྲ་འདུག་ཆོས་བྱེད་ཡ་ཡིན་ན་འདྲ་འདུག་མ་ཎི་གཅིག་བགྲང་གི་ཡིན་ན་འདྲ་འདུག་ཨ་ནི་ཅིག་ཁ་ནས་མ་ཎི་སྐྱོར་བ་འདི་སེམས་ལ་འདྲ་མི་འདྲ་དྲན། ཨ་ནི་སྐུ་མདུན་ག་དུས་ནས་གསུང་གི་འདུག་མ་ཎི་སྐྱོར་བའི་སྒང་ལ་ཡ་ཨ་ནི་ཚོང་དེ་ཚོ་ཡག་པོ་ཞིག་དྲན་བསྡད་ཡ་དེ་མང་པོ་རེད་ཟེར། མི་དེ་ཚོ་འོ་ད་མི་དྲན་དགོས་དེ་གང་ག་བྱེད། འོ་ན་དེ་ན་མ་ཎི་གི་ནང་དོན་དེ་བྱང་ཆུབ་ཀྱི་སེམས་དང་སྟོང་པ་ཉིད་ཟེར་བསམ་བཏང་བྱུང་ཟེར་བ་ར། བྱང་ཆུབ་ཀྱི་སེམས་དང་སྟོང་པ་ཉིད་ཟུང་དུ་འབྲེལ་ནས་སངས་རྒྱས་གོ་འཕང་འགྲུབ་ཡ་གི་ཨ་ནི་ཉམས་ལེན་དེ་བསྟན་གྱི་ཡོད་རེད་བ། ད་མ་ཎི་གི་ནང་དོན་འདྲ་བོ་དེ་དེ་རེད་ཟེར་ན་ད་དེ་ཚོ་བསམ་བཏང་དགོས་ཡ་གལ་ཆེན་པོ་ར། འོ་ད་དེ་འདྲའི་འདྲ་བོ་ཅིག་རེད། ད་ཏིང་ངེ་འཛིན་ཟེར་དེ་ནི་བཏང་སྙོམས་ཟེར་རེད། བཏང་སྙོམས། བཏང་སྙོམས་ལབ་ཡ་དེ་ད་ལྟ་སྐབས་སུ་བབ་པ་བཏང་སྙོམས་དེ། སྤྱིར་བཏང་བཏང་སྙོམས་ལ་རིགས་མང་པོ་ཞིག་ཡོད་དེ། ཅིག་ག་ལ་ར། ད་ལྟ་སྐབས་སུ་བབ་པ་བཏང་སྙོམས་དེ་ད་ག་འདྲ་རེད་ཅེ་ན་གོ་གི་ཡོད་ན་ཞུས་པ་ཡིན་ན། ད་ག་འདྲ་སེམས་དེ་ཅིག་ག་ལ་བ་རེད། ཅིག་ང་ཚོ་ནམ་རྒྱུན་དེ་འདྲ་འདུག་ཨ། ད་ག་ལ་བ་རེད། སེམས་དེ་ད་ག་འདྲས་ཞུ་བར་ད་དེ་ཅིག་འཁྲུག་པོ་ཞུ་ཡོད་ན། ང་ཚོ་མི་དང་མ་སོང་དཔེར་ན་ང་ཚོ་སྒྲ་སྙན་བཏང་མཁན་འདྲ་བོ་བྱས་ན་སྒྲ་སྙན་དེ་གཅུས་གཟེར་དེ་ཤུགས་ཆེན་པོ་བསྒྲིམས་པ་ཡིན་ན། ཨ་ནི་ཡང་སྒྲ་སྙན་བཏང་པ་ཡིན་ན་སྐད་དེ་སྙན་པོ་གྲགས་མི་འདུག་ཨ། ཡང་སྒྲ་སྙན་གྱི་གཅུས་གཟེར་འདྲ་བོ་དེ་ཁ་སོར་སྒང་གི་དེ་སྒྲིམ་ཡ་དེ་ལྷོད་དྲགས་ན་སྒྲ་སྙན་གྱི་སྐད་དེ་སྙན་པོ་ཡོང་མ་རེད། ཏག་ཏག་ཅིག་བསྒྲིམས་པ་ཡིན་ན། ཨ་ནི་སྒྲ་སྙན་ཐག་པ་དེ་ལས་སྒྲ་སྙན་བཏང་པ་ཡིན་ན་ཨ་ནི་དཔེ་སྒྲ་སྙན་གྱི་སྐད་དེ་སྙན་པོ་གྲགས་ཡོད་རེད་བ། འོ་འདི་ནང་བཞིན་ང་ཚོའི་སེམས་འདི་སྒོམ་རྒྱབ་པ་ཡིན་ན་འདྲ་འདུག་དུས་རྒྱུན་དུ་ནས་ང་ཚོའི་མི་ཚེ་ནང་ལོགས་ལ་སེམས་དེ་ལ་ཡ་ཨ་ནི་ཅིག་གནས་ཚུལ་ང་རང་ཚོ་གནས་ཚུལ་བཟང་པོ་ཅིག་འཕྲད་སོང་ན་ལམ་སང་དགའ་ཡ་འདྲ་བོ་དེ་ཅིག་བྱེད་དེ་ཡ། ཡང་ང་ཚོ་སྒོམ་དེ་འདྲ་རྒྱབ་དུས་སེམས་འཁྲུག་པོ་ཞིག་ཆགས་ནས་ག་ས་ག་ལ་འཁྱམས་འགྲོ་ཡ་མང་དྲགས་ན་འགྲིག་གི་མ་རེད། འོ་ད་དེ་འདྲ་འདྲ་བོ་ཅིག་རེད། ཡང་ང་ཚོའི་མི་ཚེ་ནང་ལོགས་ལ་ཡ། ཡང་སེམས་ཀྱི་གནས་ཚུལ་སྡུག་ཅག་དེ་འདྲ་འཕྲད་པའི་སྐབས་ལ་སེམས་དེ་ཧ་ཅང་ཞུམ་བསྡད་ཡ་བཟོ་འདྲ་བོ། འོ་དེ་འདྲས་མ་ཡིན་པ་ཅིག་ད་ག་དུས་ཡིན་ན་སྐྱིད་མ་བཟོ་རེད་བསྡད་ཡ་དེ་ལ་བཏང་སྙོམས་ལ། ད་ནང་བཞིན་ང་ཚོ་སྒོམ་དེ་འདྲ་རྒྱབ་དུས་ཡང་སེམས་དེ་རྦད་དེ་ག་རེ་སེམས་ལ་ཤུགས་མེད་བསྡད་པ་བཟོ་འདྲ་ནུས་པ་མེད་བསྡད་པ་བཟོ་འདྲ་ཞིག་སྒོམ་དེ་རྒྱག་དང་གཉིད་ཅོག་རྒྱབ་དེ་ངས་གང་ལྟར་ཅིག་གཟུགས་པོ་དེ་ཚོ་ལྗིད་ཐིང་ཐིང་ཡོད་བསྡད་པ། སེམས་དེ་ཚོ་ཡིན་ན་ལྗིད་ཐིང་ཐིང་འདྲ་བོ་བྱས་ཨ་ནི་སྒོམ་རྒྱབ་དུས་ག་དུས་ཡིན་ན་སྒོམ་ཡག་པོ་མ་ཡོང་ཡ་ཞིག་གསལ་པོ་གསལ་ཆ་མེད་དེ་ངས་སུ་ཞུ་དགོས་པ། འོ་དེ་ལ་ད་འགྲིག་གི་ཡོད་མ་རེད། བྱས་ཙང་དེ་ཉིད་སྒོམ་རྒྱབ་དུས་ཙམ་པ་ལ་ཧ་ཅང་སེམས་འཁྲུགས་ནས་ག་ས་ག་ལ་འགྲོ་བསྡད་པ་མ་ཡིན་པ། ཡང་སེམས་དེ་ཧ་ཅང་མར་བསྡུས་ཆེ་དྲགས་ནས་ཨ་ནི་ག་ལ་བ་རེད། ཡང་ཅིག་བྱིང་བ་ཟེར་བྱུང་གོ་ར། ད་ག་འདྲ་ཅིག་ལྗིད་ཐིང་ཐིང་བཟོ་འདྲ་བྱས་ཨ་ནི་ནག་ཐིང་ཐིང་བཟོ་འདྲ་བྱས། ཨ་ནི་ད་གཉིད་ཅོག་རྒྱབ་བསྡད་ཡ་ད་དེ་འདྲ་ཡོང་ཡ་དེ་འདྲས་མ་ཡིན་པ། སེམས་དེ་ཏག་ཏག་ཧ་ཅང་འཁྲུག་པོ་མ་ཡིན་པ། ཧ་ཅང་ག་རེ་ཟེར་བ་རེད་ད། ག་ལ་ཡང་ཅིག་ཤུགས་མེད་བསྡད་པ་སོགས་མ་ཡིན་པ། ཏག་ཏག་ཤུགས་དེ་ཡོད་པ་ཅིག་འཁྲུག་པོ་ཡང་མ་ཡིན་པ་ཅིག་ད་ཏག་ཏག་ཡོད་ན་ཨ་ནི་སྒོམ་དེ་ཕ་གི་སྒོམ་རྒྱབ་དུས་ཙམ་པ་ལ་ཕ་གི་སོ་སོ་བསམ་བློ་བཏང་ས་གི་དམིགས་པ་དེའི་སྒང་ལ་ཏག་སེམས་ནས་མདའ་བཟུང་བ་ནས་བཟུང་ནས་འདུག་བསྡད་ཐུབ་ཡ་ཅིག་འདི་འདྲ་བྱས་ནས་བསྡད་ཐུབ་ཡ་ཡོང་གི་ཡོད་རེད་བ། ད་འདི་ལ་བཏང་སྙོམས་ཟེར་ལབ་ཀྱི་ཡོད། ད་གང་ལྟར་སེམས་འདི་ང་ཚོ་སྒོམ་རྒྱབ་དུས་སྐད་ཆ་རེད། ནམ་རྒྱུན་ནས་བཏང་སྙོམས་འདི་ག་རེ་ལབ་ན། ང་ཚོ་མི་སྐྱིད་པོ་ཏོག་ཙམ་ཅིག་གནས་ཚུལ་བཟང་པོ་བྱུང་ན་ཞེ་པོ་སེམས་དགའ་བསྡད། ཏོག་ཙམ་གནས་ཚུལ་ངན་པ་བྱུང་ན་སེམས་ལམ་སང་སྡུག་བསྡད་དེ་འདྲ་བྱེད་རྒྱུ་ཡོད་མ་རེད་གསུངས་ཡོད། སེམས་ག་དུས་ཡིན། དེ་རེད་བ། ད་ང་རང་ཚོ་ནམ་རྒྱུན་གནས་ཚུལ་སྡུག་ཅག་ཅིག་འཕྲད་པ་ཡིན་ན། ཨ་ནི་སེམས་མ་སྐྱིད་པ་ཞེ་པོ་བྱས་ནས་སྡུག་བསྡད་པ་འདྲ་བོ་བྱས་ན་སེམས་སྡུག་པ་འདི་གི་ཕན་ཐོགས་ག་རེ་ཡོད་ད། ཁྱེད་རང་སེམས་སྡུག་པ་འདི་གི་གནས་ཚུལ་སྡུག་ཅག་འདི་ཡག་རུ་འགྲོ་ཡས་གང་ཡང་ཡོད་མ་རེད། བྱས་ཙང་ནམ་རྒྱུན་སྤྱོད་འཇུག་ནང་ལོགས་ལ་གལ་ཏེ་བཅོས་སུ་མེད་ན་ནི་ཟེར། དེ་ལ་མི་དགའ་བྱེད་ཅི་ཕན་ཞེས་གསུངས་ལ། དེ་གནས་ཚུལ་སྡུག་ཅག་ཅིག་བྱུང་བའི་སྒང་ལ་ཨ་ནི་སོ་སོའི་སེམས་འདི་མ་སྐྱིད་པ་རེ་ཞེ་པོ་བྱས་བསྡད་བསྡད་པ་ཡིན་ན། ཨ་ནི་སེམས་མ་སྐྱིད་པ་བྱས་པ་དེ་གིས་ཕན་ཐོགས་ཡོད་ན་འགྲིག་རེད་བ། ཕན་ཐོགས་ཡ་གང་ཡང་མེད་པ་སྡུག་བཏང་ཡོད་མ་གཏོགས། འོ་དེ་འདྲའི་གི་ཆ་ནས་ད་སེམས་དེ་བཏང་སྙོམས་ལ་བསྡད་དགོས་རེད་གསུངས་པ། ཡང་གནས་ཚུལ་བཟང་པོ་ཞིག་བྱུང་དུས་ཡང་ཞེ་པོ་དགའ་བསྡད་ཅིག་ད་སོ་སོའི་ངོས་ནས་གནམ་ལ་འཕུར་བསྡད་པ་སོགས་བྱས་ན་ཡང་དེ་ཡང་འགྲིག་གི་མ་རེད། གང་ལྟར་སྐྱིད་མ་ཅིག་ཏག་ཏག་བསྡད་དགོས་ཡ་དེ་ད་གནད་འགག་ཚ་པོ་ཆགས་ཡོད་རེད། འོ་ད་དེ་འདྲའི་འདྲ་བོ་ཅིག་རེད་ཞུ་ཡ་ཡིན། ཡ་ད་འདི་རེད་ད། ཨོ་ད་འདི་འདྲའི་འདྲ་བོ་བྱས། ད་འདི་བཏང་སྙོམས། ད་འདི་བདུན་འདི་ཡོད་པ་ཡིན་ན། ཉམས་ལེན་འདི་ཡག་པོ་ཡོད་པ་ཡིན་ན། བསླབ་པ་གསུམ་གྱི་ཉམས་ལེན་འདི་ཡག་པོ་ཡོང་གི་རེད་ཅེས་གསུངས་པ། ད་ཉམས་ལེན་འདི་བདུན་འདི་དྲན་པ་བྱས། ཆོས་རབ་ཏུ་འབྱེད་པ་ཟེར་བའི་ཤེས་རབ་བྱས། ད་ཆོས་རབ་ཏུ་རྣམ་འབྱེད་ཀྱི་ཤེས་རབ་བྱས། དེ་ནས་བརྩོན་འགྲུས་བྱས། གསུམ་བྱས། དགའ་བ་བྱས། བཞི་བྱས། ཤིན་སྦྱངས་བྱས། ལྔ་བྱས། ཨ་ནི་འདིའི་སྒང་ལ། ཨ་ནི་ལྔ་སྒང་ལ་ཏིང་ངེ་འཛིན་དྲུག་བྱས། ཨ་ནི་བཏང་སྙོམས་བྱས་བདུན། འདིའི་ཉམས་ལེན་འདི་བྱང་ཆུབ་ཡན་ལག་བདུན་གྱི་ཉམས་ལེན་འདི་ཡོད་པ་ཡིན་ན། ཨ་ནི་མྱ་ངན་ལས་འདས་པ་ཐོབ་པར་བྱེད་ཀྱི་རེད་ཟེར། ད་མྱ་ངན་འདས་ཐོབ་བྱེད་པའི་དགེ་ཚོགས་ལ་ཟེར། ད་མྱ་ངན་ལས་འདས་པ་ཐར་པ་ཟེར། མྱ་ངན་ལས་འདས་པ་ཟེར་ན་ཐར་པ་གོ་དགོས། ད་ང་ཚོ་མྱ་ངན་ལབ་ན་མི་ཤི་བ་ལ་མྱ་ངན་ལས་འདས་སོང་ཟེར་ལབ་ཀྱི་ཡོད་ར། ལབ་ཀྱི་ཡོད་ར་ང་ཚོ་ནམ་རྒྱུན། ཡིན་ནའི་མྱ་ངན་ལས་འདས་པ་ཟེར་དེ་འོ་མ་དེ་ཐར་པ་ཐོབ་པར་གོ། མྱ་ངན་ལབ་ན་སྡུག་བསྔལ་ཟེར་བ། བྱས་ཙང་སྡུག་བསྔལ་ཐམས་ཅད་ནས་ཐར་བ་ཡིན་ན་ཐར་པ་ཟེར་བ་རེད་བ། ཐར་པ་ཐོབ་པ་ལ་མྱ་ངན་ལས་འདས་པ་ཐོབ་པ་ཟེར་བ། ཡིན་ནའི་ང་ཚོ་ནམ་རྒྱུན་མི་ཤི་བ་ལ་མྱ་ངན་ལས་འདས་པ་ཟེར་ག་ཅི་ལབ་པ་ན། ང་ཚོ་ད་མི་ཤི་དུས་ཙམ་པ་ལ་ད་ཚེ་འདི་གི་དཀའ་ངལ་ཚང་མ་བྲལ་ནས་ད་སྐྱེ་བ་རྗེས་མ་ལ་འགྲོ་དུས་ཙམ་པ་ལ་ད་ཁོ་ཚེ་འདི་གི་སྡུག་བསྔལ་ཐམས་ཅད་ནས་ཐར་བ་འདྲ་བོ་ཆགས་ཀྱི་ཡོད་པ་ཡིན་ཙང་མྱ་ངན་ལས་འདས་པ་ཟེར་ཡ་དེ་ཅིག་འོ་འདི་འདྲའི་འདྲ་བོ་ཅིག་གོ་བ་ལེན་གྱི་ཡོད་ས་རེད། ཡིན་ན་དངོས་ཡོད་གནས་ཚུལ་མྱ་ངན་ལས་འདས་པ་ཟེར་ན་ཐར་པ་ལབ་ཀྱི་ཡོད་རེད། བྱས་ཙང་ཐར་པ་ཐོབ་པར་བགྱིད་པའི་དགེ་ཚོགས་ལ་བྲིས་པ་དེ་ཐ་མ་དེ་ལ་ཚིག་རྐང་ཐ་མ་དེ་ཐར་པ་ཐོབ་ཡས་ཀྱི་བྱེད་ཡས་ཀྱི་ཆེད་དུ་ལ་ཨ་ནི་དགེ་བ་ཡོད་ན་མེད་པའི་དགེ་བ་ད་རྐང་གཅིག་མི་འདུག་བྱང་ཆུབ་ཡན་ལག་བདུན་ཟེར་དུས་གྲངས་ཀ་བདུན་ཡོད་པ་ཡིན་ཙང་དགེ་བའི་ཚོགས་ཟེར་མིང་བཏགས་རེད། དགེ་བ་གཅིག་ཡིན་ན་ཁོ་དགེ་ཚོགས་ལབ་མ་རེད་བ། དགེ་བ་བདུན་ཡོད་པ་ཡིན་ཙང་ཨ་ནི་དགེ་ཚོགས་ལ་ད་དེ་གི་དེ་ཐར་པ་ཐོབ་པ་བྱེད་ཡས་ཀྱི་དགེ་བ་དེ་གི་དེ་རེད། ད་གང་ལྟར་ཐར་པ་ཐོབ་པ་ལ་མེད་དུ་མི་རུང་བའི་ཉམས་ལེན་བྱེད་དགོས་ཡས་ཀྱི་དགེ་བ་བདུན་འདི་ད་དེ་རེད་ཟེར་ནས་ད་འདི་གསུངས་ཡོད་ད། འོ་ད་དེ་འདྲའི་འདྲ་བོ་བྱས། ད་འདི་ནས་ཤེས་རབ་མེད་པར་བསམ་གཏན་ཡོད་མིན་ཏེ། བསམ་གཏན་མེད་པར་ཡང་ནི་ཤེས་རབ་མེད་ཅེས་གསུངས་པ་ད། ཤེས་རབ་མེད་པར་བསམ་གཏན་ཡོང་གི་མ་རེད། བསམ་གཏན་མེད་པ་ཡིན་ན་ཡང་ཤེས་རབ་ཡོང་གི་མ་རེད་ཅེས་གསུངས་འདུག་ཤེས་རབ་མེད་པ་ཡང་ནི་བསམ་གཏན་ཡོང་གི་མ་རེད། བསམ་གཏན་མེད་པ་ཡང་ཤེས་རབ་ཡོང་གི་མ་རེད་ཟེར་ཤེས་རབ་གཉིས་འདུག་སྒང་ལ་ཤེས་རབ་མེད་ན་བསམ་གཏན་ཡོང་གི་མ་རེད་ལབ་ཡས་ཀྱི་ཤེས་རབ་ཅིག་བྱས། བསམ་གཏན་མེད་ན་ཤེས་རབ་ཡོང་གི་མ་རེད་ཟེར་ཡས་ཀྱི་ཤེས་རབ་གཉིས་འདུག་བ། དེ་གཉིས་ལོགས་ཀ་རེད། གང་ལ་དེ་གཉིས་ཡོད་པའི་སྲིད་པ་ཡི། རྒྱ་མཚོ་ནགས་བྱེད་ལྟ་བུར་འཚལ་བར་བགྱི། གང་ལ་དེ་གཉིས་བསམ་གཏན་དང་ཤེས་རབ་གཉིས། བ་ལ་ད་ལྟ་བསམ་གཏན་དང་ཤེས་རབ་ཟེར་འདུག་བ། ཤེས་རབ་གཉིས་འདུག་བ། བ་ལ་བསམ་གཏན་དང་ཤེས་རབ་དེ་གཉིས་ཡོད་ན། ཨ་ནི་སྲིད་པའི་གི་རྒྱ་མཚོ། སྲིད་པ་འཁོར་བའི་གི་རྒྱ་མཚོ་ཟེར་བ་ད་འཁོར་བའི་གི་རྒྱ་མཚོ་ནག་པོ་འདྲ་བོ། རྒྱ་མཚོ་ནག་པོ་ཡོད་དེ་ཡོད་དེ་ཕར་སྐམ་འགྲོ་གི་རེད་ཟེར། ནགས་བྱེད་ལྟ་བུ་འཚལ་བར་བགྱི། འཚལ་བ་ལབ་ན་སྐམ་པ་མེད་པར་བྱ་བ་གོ་གི་ཡོད། ད་དང་པོ་ཚིག་འགྲེལ་དེ་ཞུ་བ་ཡིན་ན། ཤེས་རབ་མེད་པར་བསམ་གཏན་ཡོད་མི་བགྱིད་དེ། བསམ་གཏན་ཟེར་ད་སྒོམ་རྒྱག་ཏིང་ངེ་འཛིན་ཟེར་ད། བྱས་ཙང་ད་ཏིང་ངེ་འཛིན་གྱི་རྒྱལ་པོ་འདྲ་བོ་དེ་ག་རེ་ལབ་ན་ཞི་གནས་ཟེར་ད། ཨ་ནི་ལྷག་མཐོང་ཟེར་དེ་གཉིས་ཆགས་ཀྱི་ཡོད། བྱས་ཙང་ཞི་གནས་དང་ལྷག་མཐོང་གཉིས་དེ་སྒྲུབ་ཡ་ལ་ཡ་ང་ཚོ་ནམ་རྒྱུན་སྒོམ་ཅིག་རྒྱག་ཡ་ལ་ཡ་སྔོན་ལ་སྒོམ་རྒྱག་སྟངས་དེ་ཚོ་ཤེས་ནས་སྒོམ་ག་འདྲ་རྒྱག་དགོས་འདུག་སློབ་སྦྱོང་བྱས་ནས་ཐོས་བྱུང་གི་ཤེས་རབ་དང་བསམ་བྱུང་གི་ཤེས་རབ་དེ་ཚོ་དགོས་རེད་ཅེས་གསུངས་ཡོད་ད། བྱས་ཙང་སྒོམ་རྒྱབ་སྟངས་ལ་སློབ་སྦྱོང་བྱེད་དགོས་རེད་མ་གཏོགས་སྒོམ་རྒྱབ་སྟངས་ད་ཅིག་སོ་སོ་མར་བསྡད་ནས་འདི་ཙོག་པོ་རེད་ཅེས་བསྡད་བསྡད་པ་ཡིན་ན། དེ་ད་སྒོམ་རྒྱག་གི་འདུག་ཟེར་གྱི་ཡོད་ཀྱི་རེད། དངོས་གནས་དྲང་གནས་སྒོམ་ཆགས་ཀྱི་མ་རེད། ཁོ་སྒོམ་རྒྱབ་སྟངས་ལ་ཁོ་སྒོམ་རྒྱག་སྟངས་ཁོ་རིམ་པ་བྱས་ནས་སྒོམ་རྒྱབ་པའི་སྒང་ལ་བསམ་བློ་བཏང་སྟངས་ག་འདྲ་ག་འདྲ་ཡིན་མིན། ཨ་ནི་ཅིག་ལུས་ཀྱི་བདེ་ཐང་ཙམ་མ་ཡིན་པར་གཙོ་བོ་ནང་བསམ་བློ་གི་ཐོག་ནས་གྲ་སྒྲིག་ག་རེ་ག་རེ་དགོས་ཀྱི་ཡོད་མེད་དང་། སྒོམ་རྒྱབ་པའི་སྒང་ལ་གལ་སྲིད་སོ་སོ་ལ་བར་ཆད་ཨ་ནི་ག་ཅིག་སེམས་ཕྱི་ལོགས་ལ་འཁྱམས་འགྲོ་ཡ་འདྲ་བོ་དེ་ཡང་ཅིག་གཉིད་ཁུག་པ་འདི་འདྲ་བྱེད་དུས་ཁ་གཏད་ག་འདྲ་བྱ་དགོས་ཡོད་མེད་འདི་ཚོ་ཚང་མ་ཤེས་པའི་ཐོག་ནས་སྒོམ་རྒྱབ་པ་ན་ད་སྒོམ་དངོས་གནས་རེ་ཆགས་ཀྱི་ཡོད་ར། བྱས་ཙང་ཨ་རེ་དང་པོ་ཞི་གནས་སྒྲུབ་པ་ལ་སྒོམ་ཡག་པོ་རྒྱག་དགོས། སྒོམ་རྒྱབ་སྟངས་ཀྱི་རིམ་པ་བདུན་ཞིག་བཤད་ཡོད། སེམས་གནས་དགུ། འོ་ད་དེ་གས་དེ་བང་ཆེན་སྒོམ་རྒྱབ་འགྲོ་སྟངས་དེ་གས་སློབ་སྦྱོང་བྱས་ནས་ཤེས་དགོས་རེད་དང་པོ། བྱས་ཙང་མ་ཤེས་ན་སྒོམ་དེ་ཡག་པོ་རྒྱག་ཐུབ་མ་རེད། བྱས་ཙང་ཤེས་རབ་མེད་པ་ཟེར། སློབ་སྦྱོང་བྱས་ནས་སྒོམ་རྒྱག་སྟངས་ཀྱི་རིམ་པ་དེ་གས་དེ་ཤེས་པའི་ཐོས་བསམ་བྱས་ནས་ད་ཐོས་བྱུང་གི་ཤེས་རབ་དང་བསམ་བྱུང་གི་ཤེས་རབ་ཀྱི་བར་སློབ་སྦྱོང་བྱས་ནས། ཨ་ནི་ཤེས་དགོས་ཡ་དེ་གལ་ཆེན་པོ་རེད། བྱས་ཙང་མ་ཤེས་པ་ཡིན་ན་སྒོམ་དེ་གས་དེ་ཡོང་མ་རེད་ཟེར་བ། ཤེས་རབ་མེད་པ་བསམ་གཏན་ཡོད་མིན་ཏེ། བསམ་གཏན་མེད་པ་ཡང་ན་ཤེས་རབ་མེད། ད་བསམ་གཏན་ལབ་ཡ་དེ་ཞི་གནས་ལ་གོ་གི་ཡོད། བསམ་གཏན་རྒྱབ་པ་ཞི་གནས་གོ། ཞི་གནས་དེ་མེད་ན་ཨ་ནི་ལྷག་མཐོང་དེ་ཡོང་མ་རེད་ད་ཟེར། ཤེས་རབ་དེ་ལྷག་མཐོང་ལ་གོ་བ། ལྷག་མཐོང་ལབ་ཡ་དེ་ཤེས་རབ་རེད་ད། ང་ཚོ་ཤེས་རབ་ཀྱི་ནང་ད་མཐོ་ཤོས་དེ་ལྷག་མཐོང་རེད། ལྷག་མཐོང་ཁོ་རང་གི་ནང་ལོགས་ནས་ད་ཤེས་རབ་ཀྱི་ནང་མཐོ་ཤོས་དེ་བདག་མེད་པ་དང་སྟོང་པ་ཉིད་རྟོགས་པའི་ཤེས་རབ་བརྩི་དགོས་པ། བྱས་ཙང་བསམ་གཏན་མེད་པ་ཡང་ནི་ཤེས་རབ་མེད། ད་བསམ་གཏན་མེད་པ་ཡིན་ན་ཨ་ནི་ཤེས་རབ་ཡོང་མ་རེད་ཟེར། ད་ཞི་གནས་དང་ལྷག་མཐོང་གཉིས། ཞི་གནས་མེད་ན་ལྷག་མཐོང་ཡོང་མ་རེད་ཟེར་སྐད་ཆ་གོ། བྱས་ཙང་ད་ཞི་གནས་དང་ལྷག་མཐོང་གཉིས་ཡོད་པ་ཡིན་ན་ག་རེ་བྱེད་ཀྱི་རེད་ལབ་ན། ཨ་ནི་གང་ལ་དེ་གཉིས་ཡོད་པས་ད། ཞི་གནས་གཅིག་པོ་ཡོད་པ་ལ། ཅིག་ཧང་སང་ཡ་ཅིག་གང་ཡང་ཡོད་མ་རེད་ཟེར་བ་རེད་ད། སྤྱིར་བཏང་ནི་ལྷག་མཐོང་མེད་པ་ཡིན་ན་ཞི་གནས་གཅིག་པོ་ཡོད་ན་ཡག་པོ་ད་རེད་དེ། ཡིན་ན་ཕྱི་རོལ་པ་དེ་ཚོ་ཞི་གནས་སྒོམ་བྱས་ཨ་ནི་དཔེ་འོག་མ་ལ་རགས་པ་དང་གོང་མ་ལ་ཞི་བ་བཏང་ནས་ཨ་ནི་བསམ་གཏན་དགུ་པ་ག་ཟེར་བ་རེད། ཅིག་ག་ལ་བསམ་གཏན་སེམས་གནས་ག་ལ་བ་རེད་ད། ཅིག་གཟུགས་མེད་ཀྱི་བསམ་གཏན་བར་དུ་གང་ལྟར་སྲིད་རྩེ་གི་སེམས་བར་དུ་ལ་ཡར་འགྲོ་ཐུབ་ཡོད་རེད། ཕྱི་རོལ་པ་ཡིན་ན་ཡར་འགྲོ་ཐུབ་པ། ཡིན་ན་ཡང་ཐར་པ་སྒྲུབ་ཐུབ་ཡོད་མ་རེད་པ། མ་འགྲུབ་པ་དེ་ག་རེ་ལབ་ན། ཞི་གནས་ཡོད་དེ་ལྷག་མཐོང་དེ་ག་ཟེར་བ་རེད། མི་ལྷག་མཐོང་ཡོད་སྲིད་ཀྱི་དེ་ལྷག་མཐོང་ནང་ནས་ཀྱང་ད་བདག་མེད་རྟོགས་པའི་ཤེས་རབ་ཀྱི་ལྷག་མཐོང་དེ་མེད་པ་ཡིན་ཙང་ཨ་ནི་དེ་ཡི་གིས་ད་ཕོངས་ནས་ཨ་ནི་ཐར་པ་སྒྲུབ་ཐུབ་ཡོད་མ། བྱས་ཙང་ཞི་གནས་ཡོད་པ་ཡིན་ན་ལྷག་མཐོང་མེད་ན་འགྲིག་མེད་ད། བྱས་ཙང་དེ་གཉིས་ཡོད་པ་ཡིན་ན་ད་སངས་རྒྱས་ཀྱི་གོ་འཕང་ལབ་ན་ད་ཐར་པའི་གོ་འཕང་སྒྲུབ་ཡ་ལ་དཀའ་ལས་མེད་རེད་གསུང་བ་ད་ལམ་སང་སྒྲུབ་ཐུབ་རེད་ཟེར། གང་ལ་དེ་གཉིས་ཡོད་པས་ཡོད་པས་ཟེར་དེ་ལ་པ་ས་པས་བྲིས་འདུག་པ་ས་པས་དེ་ས་དེ་གི་རྒྱུ་མཚན་ཡོད་དྲངས་ཡོད། དེ་གཉིས་ཡོད་པའི་རྒྱུ་མཚན་ལ་བརྟེན་ནས་ཨ་ནི་སྲིད་པའི་གི་རྒྱ་མཚོ། སྲིད་པ་ཡི་རྒྱ་མཚོ་བྲིས་པ། འོ་ད་སྲིད་པའི་གི་རྒྱ་མཚོ། ད་སྲིད་པ་ཡི་ཟེར་དེ་ལ་ས་བརྒྱབ་ཤག་ས་དེ་ཕལ་ཆེར་ནོར་བ་ཡིན་གྱི་རེད་བསམ་གྱི་འདུག་ངས། དེ་སྲིད་པ་ཡི་ཟེར་དེ་འོ་ད་དེ་དཔེ་ཆ་ནང་ལ་མི་འདུག་སྲིད་པ་ཡི་ཟེར་དེ་ལ་མི་འདུག་བྱས་ཙང་ནོར་བ་རེད་འདུག་དེ་ཡ་གི་གུ་ཡི་ས་ཡི་བྲིས་འདུག་མ་རེད། ད་དེ་འབྲེལ་སྒྲ་རེད། བྱེ་བྲག་ཆགས་ཀྱི་ཡོད། སྲིད་པ་ཡི་རྒྱ་མཚོ་ནག་བྱེད་ལྟ་བུ། རྒྱ་མཚོ་ནག་པོ། ང་རང་ཚོ་སྲིད་པ་འཁོར་བ་དེ་རྒྱ་མཚོ་ནག་པོ་ལ་དཔེ་བཞག་བྱས་ཙང་ཞི་གནས་དང་ལྷག་མཐོང་གཉིས་དེ་ཡོད་ན་ཨ་ནི་སྲིད་པའི་གི་རྒྱ་མཚོ་ནག་པོ་འདྲ་བོ་ནག་བྱེད་ཀྱི་ནག་པོའི་རྗེས་འདྲ་བོ་ཡོད་དེ་ཡོད་དེ་ཕར་སྐམ་གྱི་རེད། འཚེར་བར་གྱིས་ཟེར་ཏེ་འཚེར་བ་ཟེར་ན་སྐམ་པ། བྱས་ཙང་གང་ལྟར་ཞི་གནས་དང་ལྷག་མཐོང་ཡོད་ན་ཨ་ནི་སྲིད་པའི་རྒྱ་མཚོ་དེ་མེད་པ་བཟོ་གི་རེད། གང་ཡིན་ཟེར་ན་སྲིད་པའི་རྒྱ་མཚོ་དེ་ག་རེ་ལ་བརྟེན་ནས་ཡོང་གི་རེད། ལས་དང་ཉོན་མོངས་ལ་བརྟེན་ནས་ཡོང་གི་རེད། ཞི་གནས་དང་ལྷག་མཐོང་གཉིས་ཡོད་ན་ཉོན་མོངས་མེད་པ་བཟོ་གི་རེད། ལས་མེད་པ་བཟོས་བཞག་དུས་ཨ་ནི་སྲིད་པ་འཁོར་བ་ནས་ཐར་འགྲོ་གི་རེད། སྲིད་པའི་རྒྱ་མཚོ་དེ་སྐམ་འགྲོ་གི་རེད་ཟེར། འོ་འདིའི་དོན་དག་འདྲ་བོ་དེ་འོ་ད་འདི་འདྲའི་འདྲ་བོ་ཅིག་རེད་ཞུ་ཡ་ཡིན། ད་འདི་ནས་འདིའི་འོག་དེ་ལ་ལུང་མ་བསྟན་པ་14་འཇིག་རྟེན་ན། ཉི་མའི་གཉེན་གྱིས་རབ་བཟུང་གང་ལགས་པ། དེ་དག་རྣམས་ལ་བསམ་པར་མི་བགྱིད་དེ། དེ་ཡི་བློ་ནི་ཞི་བར་བགྱིད་མ་ལགས་ཟེར། ཟེར་ད་ང་རང་ཚོ་ནམ་རྒྱུན་ཐར་པ་ཐོབ་ཡ་ལ་ཡ་བར་ཆད་བྱེད་མཁན་གྱི་ད་བསམ་བློ་གཅིག་ག་རེ་ལབ་ན་ཉོན་མོངས་དུག་གསུམ་རེད་དེ། དེའི་ནང་ནས་དུག་གཅིག་དེ་ག་རེ་ལྟ་ངན་ལྟ་བ་ངན་པ་བསམ་བསྡད་ཡ་ཅིག་ཡོང་གི་རེད། ད་དེ་ག་རེ་ལབ་ན་ལུང་མ་བསྟན་པ་14་ཟེར་ཏེ་ལྟ་བ་ངན་པ་ཅིག་བརྩི་གི་ཡོད་རེད། བྱས་ཙང་ལུང་མ་བསྟན་པ་14་དེ་ལུང་མ་བསྟན་པ་ཟེར་ན་སངས་རྒྱས་བཅོམ་ལྡན་འདས་ཀྱིས་སངས་རྒྱས་བཅོམ་ལྡན་འདས་ལ་ཡ་ཨ་ནི་ཕྱི་རོལ་པ་གིས་དྲི་བ་བཏང་བྱས་མུ་སྟེགས་པ་གི་བྲམ་ཟེ་དེ་ཚོ་གིས་དྲི་བ་བཏང་ནས་སངས་རྒྱས་ཀྱིས་ལན་མ་བསྐྱོན་པ་རེད། ད་ལན་མ་བསྐྱོན་དུས་ལུང་མ་བསྟན་པ་ཟེར་བ་ད་དེ་ལ་ལན་མ་བསྐྱོན་དུས་སངས་རྒྱས་ཀྱིས་ལན་མ་བརྒྱབ་དུས་ཨ་ནི་ཁོ་ཚོའི་སེམས་ནང་འོ་ད་སངས་རྒྱས་བཅོམ་ལྡན་འདས་ཁྱེད་ཤེས་ཀྱི་ཡོད་ས་མ་རེད་ཟེར་ཅིག་ང་ཚོ་ཕལ་སྐད་རྒྱབ་ད་ད་ཁྱེད་མཁྱེན་གྱི་ཡོད་ས་མ་རེད། ཨ་ནི་ཁྱེད་ཤེས་ཀྱི་ཡོད་ས་མ་རེད། བྱས་ཙང་ཨ་ནི་ཁོ་རང་ཚོ་སྤོབས་པ་བྱེད་ཅིག་ད་ང་ཚོ་ཞེ་པོ་ཅིག་སངས་རྒྱས་ལས་ལྷག་པ་རེད་ཤག་བསམ་ནས་ཁོ་རང་ཚོ་སྤོབས་པ་ཞེ་པོ་བྱས་ནས་འདུག་བྱུང་བ་རེད། སངས་རྒྱས་ཀྱིས་སྐབས་དེ་དུས་ལན་དེ་ག་རེ་བྱས་ནས་མ་བསྐྱོན་པ་རེད་ཟེར་ན་སངས་རྒྱས་ལ་ལན་བསྐྱོན་མེད་པ་དང་དེ་འདྲ་རྩ་བ་ཉིད་ནས་མ་རེད། གང་ཡིན་ན་སངས་རྒྱས་ཀྱིས་དཔེར་ན་སངས་རྒྱས་བཅོམ་ལྡན་འདས་ཀྱིས་ཨ་ནི་གདུལ་བྱ་དེ་ཚོ་ལ་ཡ་བདག་ཡོད་རེད་ཟེར་ནས་ཕན་ཐོགས་ཀྱི་ཡོད་ན་བདག་ཡོད་པ་གསུང་གི་ཡོད་རེད། སངས་རྒྱས་བཅོམ་ལྡན་འདས་ཀྱིས་བདག་འདོད་ཀྱི་ཡོད་མ་རེད། སངས་རྒྱས་བཅོམ་ལྡན་འདས་དངོས་ཀྱི་ཆོས་ལུགས་ཚང་མ་བདག་ཡོད་རེད་གསུང་གི་ཡོད། སངས་རྒྱས་ཀྱིས་བདག་ཡོད་མ་རེད་ཟེར་བ། ད་ལྟ་ཡིན་ན་འཛམ་བུ་གླིང་འདི་སྒང་ལ་བདག་ཡོད་མ་རེད་ཟེར་ནས་བཤད་བསྡད་མཁན་གྱི་ཆོས་ལུགས་འདི་སངས་རྒྱས་བཅོམ་ལྡན་འདས་ཀྱི་ཆོས་ལུགས་མ་གཏོགས་ཡོད་མ་རེད། ཡིན་ན་ཡང་སངས་རྒྱས་ཀྱིས་སྐབས་འགའ་རེ་ལ་ཡང་བདག་འདོད་མཁན་གྱི་སེམས་ཅན་དེ་ཚོ་ལ་ཡང་བདག་ཡོད་རེད་ཟེར་ནས་ཕན་ཐོགས་མཁན་གྱི་མི་དེ་ཚོ་ལ་བདག་ཡོད་རེད་ཟེར་ནས་བསྟན་པ་དེ་འདྲ་ཡོང་གི་ཡོད་རེད། བྱས་ཙང་སངས་རྒྱས་བཅོམ་ལྡན་འདས་ཀྱིས་གདུལ་བྱ་གི་ཁམས་དང་མོས་པ་ལ་བརྟེན་ནས་ཆོས་གསུང་གི་ཡོད་རེད་ཟེར། གང་ལྟར་ཐེག་དམན་པ་རྣམས་ལ་ཐེག་དམན་གྱི་ཆོས་གསུངས། ཐེག་པ་ཆེན་པོ་གི་གདུལ་བྱ་རྣམས་ལ་ཐེག་པ་ཆེན་པོའི་ཆོས་གསུང་གི་ཡོད་རེད་བ། བྱས་ཙང་སངས་རྒྱས་ཀྱིས་དེ་འདྲ་གནང་གི་ཡོད་རེད། བྱས་ཙང་ང་རང་ཚོ་དཔེར་ན་འཛིན་གྲྭ་དང་པོའི་སྤུ་གུ་ལ་འཛིན་གྲྭ་དང་པོའི་སྤུ་གུ་གི་ཀླད་པ་དང་མཉམ་པའི་སློབ་ཚན་བསླབ་དགོས་རེད་མ་གཏོགས་འཛིན་གྲྭ་10་པ་གི་སློབ་ཚན་དེ་བསླབ་བསྡད་པ་ན་འཛིན་གྲྭ་10་པའི་གི་སློབ་ཚན་དེ་ག་ཚོད་མང་པོ་ག་ཚོད་ཡག་པོ་ཡིན་ལབ་ན་འཛིན་གྲྭ་དང་པོའི་སྤུ་གུ་ལ་བསླབ་ན་ཁོ་ཕན་ཐོགས་མེད་རེད་བ། ཁོའི་ཀླད་པ་ནང་ཤོང་གི་མ་རེད་ད་དེ་གི་རེད། འོ་ད་འདི་འདྲའི་གི་ཆ་ནས་སངས་རྒྱས་བཅོམ་ལྡན་འདས་ཀྱིས་གསུང་གི་ཡོད་མ་རེད། གདུལ་བྱ་གི་ཁམས་དང་མོས་པ་ལ་དང་། གལ་སྲིད་བདག་སངས་རྒྱས་བཅོམ་ལྡན་འདས་ཁོ་རང་ངོས་ནས་བདག་འདོད་ཀྱི་ཡོད་མ་རེད་དེ། ཡིན་ན་ཡང་སེམས་ཅན་ལ་ཕན་ཐོགས་ན་བདག་ཡོད་རེད་ཟེར་ནས་གསུངས་པ་དེ་འདྲའི་ཡོང་གི་ཡོད་རེད། བྱས་ཙང་ད་ལྟ་རྒྱལ་བ་རིན་པོ་ཆེ་ཡིན་ན་ཡང་སྐུ་མདུན་ཡིན་པ་ཡིན་ན་ཡང་གདུལ་བྱའི་ཁམས་དང་མོས་པ་ལ་བལྟས་ནས་ད་དེ་རིང་སང་ཉིན་ཆོས་ཉམས་ལེན་ཡིན་གཅིག་མིན་གཅིག་དགོས་ཡ་ཡོད་མ་རེད། ཆོས་ལ་མ་བརྟེན་པའི་ཡིན་བཟང་སྤྱོད་བྱེད་ཡ་ཡོད་རེད། ད་མི་ལ་ཕན་ཐོགས་ཡ་ལ། ད་དེ་རིང་སང་ཉིན་མང་ཆེ་ཆོས་ལ་འདོད་པ་མེད་མཁན་གྱི་ཨ་ནི་མི་རིགས་དེ་མང་པོ་ཅིག་ཡོད་པ་ཡིན་ཙང་། ད་ཁོ་རང་ཚོ་གི་ཁམས་དང་མོས་པ་ལ་ལྟོས་ནས་ཨ་ནི་རྒྱལ་བ་རིན་པོ་ཆེས་ག་དུས་ནས་གསུངས་དུས་དང་ཡིན་གཅིག་མིན་གཅིག་ཆོས་བྱེད་དགོས་མ་རེད། ཆོས་ལ་མ་བརྟེན་པའི་ཐོག་ནས་ཨ་ནི་ཁྱེད་རང་གི་མི་ཚེ་བཟང་པོ་སྐྱེལ་ཡས་ཀྱི་ཐབས་ལམ་ཡོད་རེད་ད། ད་ཆོས་ལུགས་ལ་བརྟེན་མ་དགོས་པའི་བཟང་སྤྱོད་ཟེར། ཨ་ནི་ག་རེ་ཟེར་དགོས་རེད། སོ་སོའི་མི་ཚེ་འགྲོ་སྟངས་ཅིག་མི་ཚེ་སྐྱིད་པོ་ཡོང་ཡས་ཀྱི་ཐབས་ལམ་ཅིག་ཨ་ནི་secular ethics ཟེར་ཅིག་རྒྱལ་བ་རིན་པོ་ཆེས་ག་དུས་ནས་གསུངས་བསྡད་འདུག་འོ་ད་དེ་འདྲའི་འདྲ་བོ་ཅིག་རེད། གང་ལྟར་མི་ཟེར་དེ་སྐུ་མདུན་གྱི་ད་ལྟ་Beyond Religion ཟེར་གྱི་ཕྱག་དེབ་ཞིག་འདུག་འོ་འདིའི་ནང་ལ་སྐུ་མདུན་གྱིས་གསུངས་དང་། ང་ཚོའི་མིའི་མི་ཚེ་ནང་ལོགས་ལ་ཡང་བཟང་པོ་ཟེར་དེ་བྱམས་པ་དང་བརྩེ་བ་དང་སྙིང་རྗེ་ཟེར་དེ་ཆུང་དུས་ནས་སྐྱེས་དུས་ནས་དགོས་ཀྱི་ཡོད་རེད། དེ་མེད་ན་མི་ཚེ་འཚོ་ཐུབ་ཡ་ཁོ་རང་མེད་རེད། བྱས་ཙང་དེ་འདྲ་ཡིན་པ་ཡིན་ཙང་ཨ་ནི་ཅིག་བྱམས་པ་དང་སྙིང་རྗེ་དང་བརྩེ་བ་ཟེར་གྱི་ཨ་ནི་བསམ་བློ་དེ་ཨ་ནི་ཆུ་དང་གཅིག་པ་རེད། ཨ་ནི་ག་རེ། ཆུ་མེད་ན་ང་ཚོ་མི་འཚོ་ཐུབ་མ་རེད་བ། ཡིན་ན་ང་ཚོ་ཇ་མེད་ན་ང་ཚོ་མི་ཚེ་འཚོ་རེད་བ། ཇ་མ་བཏུང་པ་ཡིན་ན་ང་ཚོ་ཤི་འགྲོ་ཡ་གང་ཡང་ཡོད་མ་རེད། ཆུ་མ་བཏུང་ནས་བསྡད་ཡ་ཡོང་མ་རེད་བ། བྱས་ཙང་ང་ཚོའི་མི་ཚེ་ནང་ལ་ཆུ་བཟོ་ཚབ་འགྲོ་འདི་ཨ་ནི་བྱམས་པ་དང་སྙིང་རྗེ་དང་བརྩེ་བ་དེ་ཚོ་རེད། ད་ཆོས་ལུགས་ནང་མར་གཞི་བཞག་རྒྱུ་གི་ཨ་ནི་ཅིག་བྱང་ཆུབ་ཀྱི་སེམས་དང་སྟོང་པ་ཉིད་ལབ་ཡ་ཡིན་ན་ག་རེ་ཡིན་ན་ཁོ་མར་གཞི་བཞག་རྒྱུ་ཆ་རེད། ད་ཆོས་ལུགས་ཀྱི་སྙིང་རྗེ་དང་བྱང་ཆུབ་སྙིང་རྗེ་དང་བཟོད་པ་དང་ད་ག་རེ་ཡིན་ན་ཉམས་ལེན་དེ་གའི་དེ་ཕར་དེ་ད་ཉམས་ལེན་བྱེད་སྟངས་དེ་ཕར་སྙིང་རྗེ་རུ་དང་ཡག་རུ་བཏང་བྱས། གྲ་རྒྱས་པོ་ཞེ་པོ་ཅིག་བཟོས་བྱས་ཆོས་ལུགས་ཀྱི་ནང་དེ་འདྲ་ཞིག་ཡོད་ཙང་། ཨ་ནི་དེ་ཉམས་ལེན་མགོ་རྙོག་པོ་དེ་མེད་པ་ཡིན་ན་ད་གནད་འགག་གང་ཡང་ཡོད་མ་རེད། གང་ལྟར་གཞི་རྩའི་ཉམས་ལེན་དེ་ཡག་པོ་དགོས་ཡ་དེ་གལ་ཆེན་པོ་ཡིན་ཙང་། ཨ་ནི་ག་རེ་ཟེར་དགོས་རེད། ཆོས་ལུགས་དེ་ག་རེ་ཇ་ནང་བཞིན་རེད། ཁོ་ལ་ཡ་ཇ་དེ་བཟོ་ཡ་ལ་ག་རེ་འོ་མ་དགོས་ཀྱི་ཡོད་རེད། ཆུ་དགོས་ཀྱི་ཡོད་རེད། ཨ་ནི་ཇ་ཡི་ལོ་མ་ཟེར་བ་རེད། ད་ཇ་པ་ཏི་ཟེར་བ་རེད་རྒྱ་གར། ཨ་ནི་དེ་དགོས་རེད། ད་ནང་བཞིན་ཨ་ནི་ཁོ་ག་རེ་མང་པོ་ཅིག་རྒྱུ་རྐྱེན་མང་པོ་ཚང་ནས་ཁོ་ཇ་བཟོ་དགོས་རེད་བ། ད་ཨ་ནི་རྒྱུ་རྐྱེན་འདི་ག་ཇ་བཟོ་ཡ་ལ་མེད་དུ་མི་རུང་བ་དེ་ག་རེ་ལབ་ན་ཆུ་དེ་ཆགས་ཡོད། ད་ཆུ་མེད་ན་ཡོང་ཡ་ཁོ་རང་ཡོད་མ་རེད། འོ་དེ་བཟོ་འདྲ་ཅིག་བྱས་ཙང་ཇ་མ་བཏུང་པ་ཡིན་ན་ཡང་མི་འཚོ་ཐུབ་རེད། ཡིན་ན་ཆུ་མ་བཏུང་པ་ཡིན་ན་མི་འཚོ་གི་མ་རེད་བ། ཆོས་ལུགས་མེད་ན་འགྲིག་གི་རེད་གསུངས་པ་རེད་འདུག་ཡིན་ན་ཡང་བྱམས་པ་དང་སྙིང་རྗེ་གི་བརྩེ་བ་གི་ཉམས་ལེན་དེ་མེད་ན་མིའི་མི་ཚེ་དེ་འཚོ་ཐུབ་ཡ་དཀའ་ལས་ཁག་པོ་ཅིག་རེད་ཟེར་གསུང་གི་འདུག་འོ་དེ་རྒྱལ་བ་རིན་པོ་ཆེ་གི་བསླབ་བྱ་དེ་ཚོ་དེ་ཚོ་དངོས་ཡོད་གནས་ཚུལ་རེད། སངས་རྒྱས་ཀྱིས་ད་ག་རང་གསུངས་བསྡད་ཀྱི་ཡོད། བྱས་ཙང་སྐབས་དེ་དུས་ཕྱི་རོལ་པ་མུ་སྟེགས་པ་ཚོ་གིས་ཨ་ནི་སངས་རྒྱས་ལ་ཡང་དྲི་བ་ཞུས་ནས་ཨ་ནི་དྲི་བ་14་ཞུ་བ། དྲི་བ་14་འདི་ཕལ་ཆེར་འདི་ན་ཡོད་རེད། ད་བསྡད་འདུག་ཨ། དྲི་བ་14་འདི་བསྡད་འདུག་ཨ། བདག་རྟག་པ་རེད་པས་མི་རྟག་པ་རེད་པས། རྟག་པ་དང་མི་རྟག་པ་གཉིས་ཀ་རེད་པས། རྟག་པ་དང་མི་རྟག་པ་གཉིས་ཀ་མ་རེད་པས་ཟེར་དྲི་བ་བཞི་དང་། དང་པོ་དྲི་བ་བཞི། 14་ནང་བཞི་ཆགས་སོང་། དེ་ནས་གཉིས་པ་དེ་འཇིག་རྟེན་མཐའ་དང་ལྡན་པ་རེད་པས། མཐའ་དང་མི་ལྡན་པ་རེད་པས། མཐའ་དང་ལྡན་པ་དང་མི་ལྡན་པ་གཉིས་ཀ་རེད་པས། མཐའ་དང་མི་ལྡན་པ་གཉིས་ཀ་མ་ཡིན་པ་དེ་རེད་པས་ཟེར་ཡང་དྲི་བ་བཞི་བྱས་བརྒྱད་ཆགས་སོང་། དྲི་བ་འདི་ཨ་ནི་དེ་བཞིན་གཤེགས་པ་གྲོངས་ཕན་ཆད་ལ་བྱུང་བ་རེད་པས། མ་བྱུང་བ་རེད་པས། བྱུང་བ་དང་མ་བྱུང་བ་གཉིས་ཀ་རེད་པས། བྱུང་བ་དང་མ་བྱུང་བ་གཉིས་ཀ་མ་རེད་པས། ད་ག་ཚོད་ཆགས། བཞི་ཡང་བསྐྱར་བྱས་12་ཆགས་སོང་། འོ་ད་འདིའི་སྒང་ལ་ཨ་ནི་ཡང་བསྐྱར་གཉིས་ཡོད་རེད་ད། བདག་དང་ཕུང་པོ་གཉིས་དེ་གཅིག་རེད་པས་ཐ་དད་རེད་པས་ཟེར། ད་འདི་རེད། ད་འདི་14། དྲི་བ་14་འདི་ལ་ཡང་སངས་རྒྱས་ཀྱིས་ལན་མ་བསྐྱོན་པ་རེད། ད་སངས་རྒྱས་ཀྱིས་ཨ་ནི་བདག་རྟག་པ་རེད་པས་ལབ་ན། རྟག་པ་དངོས་ཡོད་གནས་ཚུལ་ལ་རྟག་པ་མ་རེད་བ། མི་རྟག་པ་རེད་བ། དེ་ནི་སངས་རྒྱས་ཀྱིས་མི་རྟག་པ་མཁྱེན་གྱི་ཡོད་རེད། མི་རྟག་པ་རེད་གསུངས་པ་ཡིན་ན། སངས་རྒྱས་ཀྱིས་མི་རྟག་པ་རེད་གསུངས་པ་ཡིན་ན། ག་རེ་ཆགས་འགྲོ་གི་ཡོད་རེད་ཟེར་ན། ཕ་རོལ་པོ་དེ་ལ་ཕན་ཐོགས་ཡོད་མ་རེད། ཁོ་མི་རྟག་པ་ཁོ་རང་བདག་རྟག་པ་རེད་བསམ་བསམ་བློ་ཤུགས་ཆེན་པོ་ཅིག་གང་ན་ཡོང་བསྡད་ཀྱི་ཡོད་པ་ཡིན་ཙང་། ཁོ་ལ་བདག་མི་རྟག་པ་རེད་གསུངས་ན་ཕན་ཐོགས་མེད་པ་དེ་སངས་རྒྱས་ཀྱིས་གཟིགས་ཡོད་རེད། ད་བདག་རྟག་པ་རེད་ལབ་ན་ཁོ་ལ་ཕན་ཐོགས་ངེས་ཅིག་ནས་ཁོ་འགྲིག་གི་ཡོད་རེད། དེས་ཕན་ཐོགས་ཡོད་མ། ཁོ་ཡ་བདག་རྟག་པ་རེད་ཟེར་ནས་ལོག་ལྟ་ཤུགས་ཆེན་པོ་ཅིག་སྐྱེ་ཡས་ཀྱི་ཉེན་ཁ་ཅིག་ཡོད་པ་ཡིན་ཙང་། སངས་རྒྱས་ཀྱིས་བདག་རྟག་པ་རེད་གསུངས་ཡོད་མ་རེད། མི་རྟག་པ་རེད་གསུངས་ཡོད་མ་རེད། ག་གེ་གསུངས་ཡོད་མ་རེད། ཕྱི་རོལ་པ་མུ་སྟེགས་པ་ཁོ་རང་ཚོའི་ངོས་ནས་སངས་རྒྱས་ལ་ཡ་ཁ་གཏད་བཅག་ག་རང་གི་རྣམ་པ་འདྲ་བོ་ཞིག་མ་གཏོགས་སློབ་སྦྱོང་བྱེད་ག་དང་ཅིག་ཕན་ཐོགས་ཡོང་ཡ་གི་བསམ་བློ་འཁྱེར་ནས་མེད་པ་ཡིན་ཙང་། སངས་རྒྱས་ཀྱིས་ད་ག་ཚོད་ང་ཚོ་མ་བཟོས་ནས་ཨིན་ཇི་སྐད་དུ་མ་བཟོས་ནས་dialogue་ཟེར་བ་རེད། discussion་བྱེད་པ་ལ་ཕྱོགས་གཉིས་ཀ་གུ་ཡངས་པོ་དགོས་ར། གཅིག་དེ་ང་ཡིན། ང་ང་རང་ཡིན་བསམ་པའི་བསམ་བློ་ཅིག་ཡོད་ན་ཁོ་ལ་ཡ་བཤད་མ་ཤེས་ཡོད་མ་རེད། ག་ཚོད་བཤད་ན་ཡང་འགྲོ་ལམ་ཁ་ཡོད་མ་རེད། Two ways་ལབ་ད་ཕྱོགས་གཉིས་ཀ་དགོས་ར། ཕྱོགས་གཅིག་རང་གཅིག་ལ་ཁོ་སྐད་བཤད་མཁན་ཡོད་མ་རེད། བྱས་ཙང་སངས་རྒྱས་ཀྱིས་ལན་མ་བསྐྱོན་པ་རེད། ད་དོན་དག་རྡོག་རྡོག་འདྲ་ཞུས་ན་ལན་དེ་མ་བསྐྱོན་པ་རེད། ཨོ་ད་འདི་ལན་མ་བསྐྱོན་དུས་ཨ་ནི་ཁོ་རང་ཚོ་གིས་ད་ཨོ་ད་སངས་རྒྱས་གལ་ཁོ་ཤེས་ཀྱི་མི་འདུག་དྲན་ནས། ཨོ་ད་དེ་འདྲ་གི་སྤོབས་པ་ཆེན་པོ་བྱས་པ་རེད། ཁོ་རང་ཚོ་ད་གཡང་ལ་ལྷུང་བ་འདྲ་ཆགས་རེད་བ། བྱས་ཙང་འདི་འདྲའི་ནང་བཞིན་ང་རང་ཚོ་ཨ་ནི་ཅིག་ལུང་མ་བསྟན་པ་14་དེ་ཚོ་ད་ཕྱི་རོལ་པ་གི་དེབ་དེ་ཚོ་ན་ཡོད་ཡིན་གྱི་རེད་བ། ཡོད་ཡིན་ཟེར། དེ་འདྲ་ལ་བསམ་བློ་བཏང་བྱས་ཨ་ནི་ སངས་རྒྱས་ཞེ་པོ་གལ་ཤེས་ཀྱི་ཡོད་ཟེར་མ་སངས་རྒྱས་ལས་ང་ལྷག་པ་ཡིན་བསམ་དེ་འདྲ་མ་དྲན་ཟེར། དེ་ལྟ་བ་ངན་པ་ཆགས་འགྲོ་རེད་ཟེར། བྱས་ཙང་ལུང་མ་བསྟན་པ་14འཇིག་རྟེན་ན། ཉེས་མེད་གཉེན་ཟེར་དེ་སངས་རྒྱས་ལ་གསུངས་པ། ཉེས་མེད་གཉེན་གྱིས་རབ་གསུངས་གང་ལགས་པ། ད་ཉེས་མེད་གཉེན་གྱིས་རབ་ཏུ་གསུངས་པ་ག་ཚོད་ཡོད་ན་ལུང་མ་བསྟན་པ་14ག་ཚོད་ཡོད་པ་དེ་དག་རྣམས་ལ་བསམ་པར་མི་བགྱིད་དེ། དེ་ཚོ་ལ་བསམ་བློ་ཡག་པོ་བཏང་རྒྱུ་མ་རེད་ཟེར། ད་ལུང་མ་བསྟན་པ་14དེ་བསམ་བློ་བཏང་བྱས་ཨོ་ད་སངས་རྒྱས་གལ་ཤེས་ཀྱི་ཡོད་ས་མ་རེད་དྲན་བསམ་བཏང་སོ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 ་ང་རྒྱལ་དང་སྤོབས་པ་ཆེན་པོ་ཅིག་སྐྱེ་ཡ་ཅིག་མ་གཏོགས། ཨ་ནི་དེ་འདྲའི་གི་བསམ་བློ་སླེབས་ན་ཉོན་མོངས་བསམ་བློ་ཉོན་མོངས་དུག་གསུམ་གྱི་ཕྱོགས་ལ་འགྲོ་གི་རེད། ཨ་ནི་སོ་སོ་ཐར་པ་ཐོབ་མ་རེད་ཟེར་གསུངས་ཡོད། དེ་ཡི་བློ་ནི་ཞི་བར་བགྱིད་མ་ལགས། དེ་འདྲའི་གི་བསམ་བློ་དེ། དེ་ཡི་བློ་ནི་ཟེར་དེ་འདྲའི་གི་བསམ་བློ་དེ་ཞི་བར་བགྱིད་མ་རེད་ལ། ཞི་བ་ལབ་ན་ག་རེ་ཐར་པ་ཟེར་བ་མྱ་ངན་ལས་འདས་པ་དེ་ཞི་བ་རེད་ཟེར་ཡོད། འདུ་བྱེད་ཐམས་ཅད་མི་རྟག་པ། ཟག་ལྡན་ཐམས་ཅད་སྡུག་བསྔལ་བ། ཆོས་ཐམས་ཅད་སྟོང་ཞིང་བདག་མེད་པ། མྱ་ངན་ལས་འདས་པ་ཞི་བ་ཟེར། བྱས་ཙང་དེ་འདྲའི་གི་མྱ་ངན་ལས་འདས་པ་ཞི་བ་ཟེར་དེ་ཨ་ནི་ཐོབ་གི་མ་རེད་ད། དེ་ཡི་བློ་ནི་ཞི་བར་བགྱིད་མ་ལགས། ད་གང་ལྟར་ཚེ་འདི་ལ་ཡིན་ན་སེམས་ཞི་བདེ་བག་ཕེབས་ཡོང་གི་མ་རེད་ད། ཞི་བ་མཐར་ཐུག་ཐར་པའི་གོ་འཕང་དེ་ཡང་གྲུབ་ཐུབ་མ་རེད་ཅེས་གསུངས་པ། དེ་ཡི་བློ་ནི་ཞི་བར་བགྱིད་མ་ལགས་ཟེར་ད་འདིར། ཉེས་མེད་གཉེན་སངས་རྒྱས་བཅོམ་ལྡན་འདས་ཀྱིས་གསུངས་བཞག་རྒྱུ་གི་ལུང་མ་བསྟན་པ་14དེ་ལ་བསམ་བློ་མ་བཏང་གསུངས་ཡ། ད་འདི་ལྟ་བ་ངན་པ་ཅིག་རེད། ཨ་ནི་སངས་རྒྱས་ལ་ཁྱེད་སངས་རྒྱས་ཀྱིས་མཁྱེན་གྱི་ཡོད་ས་མ་རེད། དེ་འདྲ་མ་བསམ་ཞེས་གསུངས་ཡོད་ད། འོ་ད་དེ་འདྲ་དེ་ཡི་བློ་ནི་ཞི་བར་བགྱིད་མ་ལགས་ཟེར་དོན་དག་འདྲ་བོ་དེ། འོ་ད་དེ་འདྲ་འདྲ་བོ་ཅིག་རེད་ཞུ་ཡ། ཨ་ནི་དེ་རིང་མཚམས་འདིར་བཞག་མ་འགྲོ། ཨ་ནི་རྗེས་མ་དེ་མ་མུ་མཐུད་ནས་མ་ཞུ་ཐུབ་ཡ་གི་འབད་བརྩོན་བྱེད་ཡ་ཡིན། ཨ་ནི་ད་ག་ཡིན། ཐུགས་རྗེ་གནང་།